Hello, welcome back to my YouTube channel. ངའི་ཡུ་ཊུབ་ཀྱི་གསན་གཟིགས་གནང་མཁན་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅན་ཞུ་གི། ད་དེ་རིང་ངས་རྣམ་པ་ཚོ་ལ་ཡ་ག་རེ་ཅིག་བསྟན་དགོས་དྲན་ཟེར་ན། ང་ཚོ་ནམ་རྒྱུན་ཚལ་བཟོ་དུས་ཙམ་པ་ཡ། ཨ་ནི་ཚལ་སླང་ཡོད་རེད་པ། ང་ཚོ་ད་ངས་དྲ་ཐོག་ནས་གཅིག་མངགས་ཡོད་རེད་པ། ཨ་ནི་དེ་ང་ཚོ་ནམ་རྒྱུན་ཚལ་སླང་འདི་རེད། དེ་འདྲའི་འདྲ་ཞིག་མངགས་ཡིན། འདི་སི་ཊིལ་གྱི་བྱས་དཔེ་ཡག་པོ་འདུག་ར། ད་ང་ཚོ་ནམ་རྒྱུན་འདི་ནང་ཚལ་བརྔོ་དུས་ཙམ་པ། ཨ་ནི་འདུག་སེ་རང་བཞག་པ་ཡིན་ན། ཨ་ནི་ཚལ་ཚང་མ་ཚིག་འགྲོ་གི་འདུག་ཚིག་ཡ་ལ་སོགས་པ་དེ་ནས་ཕར་འདི་ནང་ལོགས་ལ་འཇག་འགྲོ་གི་འདུག་འདི་མ་འཇག་ཆེད་དུ་དེ་ལ་ཡ་ཐབས་ཤེས་ཅིག་འདུག་ངས་འདི་ཡང་ཁ་ཤས་རེ་ཟུང་ཅིག་ལ་ཕན་གྱི་རེད་དྲན་སོང་ར། གལ་སྲིད་ཡང་རྣམ་པ་ཚོ་གིས་དེ་འདྲའི་དྲ་ཐོག་ནས་མངགས་ཡ་འདུག་ད་དུ་ཚལ་སླང་འདི་འདི་སྒང་དུ་སྲེག་དགོས་རེད། མེ་ཚ་བོ་བཏང་ར། ད་མེ་ཚ་བོ་བཏང་གི་ར་ནི། དེ་མདོག་དེ་འགྱུར་འགྲོ་གི་རེད་ད། ང་ཚོ་རྒྱ་མི་གི་ཟ་ཁང་དེ་ཚོ་ནང་ཚལ་སླང་ནག་པོ་ཞིག་དང་ཁ་ལག་ཁྱོན་ཚད་མི་འགྱུར་ཞིག་འོ་དེ་འདྲ་བོ་ཆགས་ཡོད། དེ་ཨེ་མ་ཛོན་མངགས་ཡིན་པ་དེ་ཆུང་ཆུང་འདྲ་བོ་ཞིག་མི་འདུག་ཀོ་རི་ཡ་དང་དེ་ཚོ་ཟ་ཁང་ནང་ལ་ཡ། དེ་ཚལ་བརྔོ་དུས་ཁོ་ཚོས་ཚལ་སླང་ནག་པོ་དཔེ་ཡག་པོ་ཞིག་དང་ཁྱོན་ནས་འབྱར་གྱི་མི་འདུག་དེ་ནང་ཁོ་ཚོས་དེ་འདྲའི་འདྲ་བོ་བཟོ་གི་འདུག་ཚལ་སླང་མདོག་ཆ་ཚང་བསྒྱུར་ཚར། དེ་ངས་ང་ཚོ་དེ་དཀར་པོ་ཡིན་པ་ད་ག་འདྲ་ཡག་པོ་ཆགས། སྣུམ་འདུག་སེ་བླུགས་ར། དེ་བྱས་ང་དེ་རིང་ཤོག་གུ་གཉིས་མ་སོང་། ད་དེ་འདུག་སེ་བྱས་ནས་ད་འདུག་སེ་ཐག་ཁྱེར་དུ་སྣུམ་འབྱོར་འདུག་སེ་འདུག་སེ་བྱུག་ཡར་དང་ཚང་མ་ཡག་པོ་བྱུག་ཆུ་ལ་ཅིག་ཡང་བསྐྱར་ཆུ་བཤལ་བཏང་། ཚལ་འདི་ནི་ཤིན་ཏུ་སྔོ་དྲགས་ཏེ། སྔོ་ཡ་ད་ཤི་མ་ཤི་ཟེར་ཡ་རེད། ཁམས་ཚ་ལ་སུས་ཅི་ཞིག་བཏང་ངེས་བྱུང་ཡིན་པ་ཡིན་ན། ངས་འདི་ན་ཞལ་ལག་བཟོས་བྱས་རྣམ་པ་ཚོར་བསྟན་དགོས། ད་ཞལ་ལག་མཉམ་པ་བཟོས་ཡོད་རེད། ཁ་སང་། ཁ་ཤས་ཡང་ཁྱེད་ཚོ་ཉོས་ཚར་རྒྱུ་དེ་འདྲ་རྙིང་པ་དེ་འདྲ་འདུག་འདི་ཡུ་བ་དཔེ་རིང་པོ་འདུག་ཡང་ཁ་ཤས་དེ་འདྲ་ཉོས་ཚར་རྙིང་པ་དེ་འདྲ་ཡོད་པ་ན་ཡག་པོ་ཞིག་བཀྲུས་གནང་ར། ཡག་པོ་ཞིག་བཀྲུས། འདུག་སེ་མེ་སྲེག་བརྒྱབ་ནས་འགྲིག་གོ་ར། ཡག་ཤོས་བྱུང་ན་གསར་པ་ཉོས། གསར་པ་ནས་ར་མེ་སྲེག་བརྒྱབ་ཐུབ་ན་ཡག་ཤོས་རེད་ཤག་བྱུག་པ་འདི་བེད་སྤྱོད་མང་པོ་བཏང་ཚར། འདི་ཚང་མ་ནག་པོ་ཆགས་ཚར་བ། ཨ་ནི་ནང་ལོགས་ལ་ཡ་དེ་ཡག་པོ་ཆགས་དཀའ་ལས་རེད་ཤག་དེ་སྲིད་ད་ནང་ལོགས་ཁ་ལག་ནམ་རྒྱུན་མ་བཟོས་དུས་བཞག་བཞག་དུས་ཙམ་པ་དེ་རྩྭ་རྒྱས་བསྡད་འདུག་ཟེར་དེ་དེ་འདུག་འོ་འདི་ཆགས་མ་རེད། ཆ་ལ་ཚལ་སླང་ཕར་ཚུར་ནང་ལོགས་ཡ་འདི་ཆགས་ཀྱི་མ་རེད་དེ། ཁ་སང་ངས་འདི་ཆེན་པོ་ཞིག་འདུག་འདི་གང་ཚ་ཅིག་ཡག་པོ་བཟོས་ཡིན་པ། ད་ཁོང་ཚོས་ཐབ་རེ་འདི་ཚོ་ཡག་པོ་བཀྲུ་གི་མི་འདུག་ཟེར། དེ་ཚང་མ་ནག་པོ་འདི་འདྲ་བཞག་འདུག་བ་དེ། མཇུག་བ་ཚལ་སླང་ནང་ལྷག་དུས་ཙམ་པ། མཇུག་བ་ཚོ་ཁ་ཐུག་ཅིག་སྣུམ་སྣུམ་ངོས་ཤིག་ར་ནག་པོ་འདི་ཚོ་ང་ཚོ་ཁོག་པ་ནང་འགྲོ་དུས་དེ། དེ། ནག་པོ་དེ་འདྲ་ཐོན་གྱི་འདུག་རྣམ་པ་ཚོར་ཡང་ཁ་ཤས་ལ་ཡང་ཐུགས་ཕན་གསོས་པའི་རེ་བ་ཡོད། བྱས་ཙང་རྣམ་པ་ཚོ་ཡུ་ཊུབ་ནང་གཟིགས་གནང་དང་ར། རྒྱ་མི་དང་ཀོ་རི་ཡ་དེ་ཚོ་ཚལ་སླང་དེ་འདྲས་ག་འདྲས་བཟོ་གི་འདུག་དེ་སྤྱིར་བཏང་ལས་སླ་པོ་རེད་ཤག་བཟོ་སྟངས། འོ་དེ་འདྲས་རེད་ཤག་ལགས་སོ། ད་ག་མཚམས་བཞག་ཡིན།